རྒྱ་ནག་ནང་བཟོས་པའི་ཏོག་དབྱིབས་སྨན་ཁབ་ནི་འཛམ་གླིང་གི་ཏོག་དབྱིབས་སྨན་ཁབ་ནང་ནས་ཕན་ནུས་ཆུང་ཤོས་ཤིག་ཡིན་པར་ངོས་འཛིན་དང་འབྲེལ། དེ་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྨན་ཁབ་ཕན་ནུས་ཀྱི་ཚད་གཞི་ལོངས་ཀྱི་མེད་ཅིང་། དེ་ཡང་ཐོག་མར་བྷ་ར་ཟིལ་གྱིས་ཡུལ་དེའི་གྲོང་ཁྱེར་སའོ་པའོ་ལོའི་ཉམས་ཞིབ་བསྟི་གནས་ཁང་བུ་ཏན་ཏན་དང་ལས་དོན་མཉམ་ལས་བྱས་ཏེ། རྒྱ་ནག་ནང་བཟོས་པའི་ཏོག་དབྱིབས་སྨན་ཁབ་ཁོ་རོ་ན་ཝེག་ཞེས་པ་དེ་བྷ་ར་ཟིལ་ནང་བེད་སྤྱོད་བྱས་པ་ཞིག་ཡིན་པ་དང་། སྨན་ཁབ་དེ་བྷ་ར་ཟིལ་ས་ཁུལ་གང་སར་ཧ་ཅང་འབེལ་པོ་ཡོད་ན་ཡང་། ཡུལ་མི་ཚོས་སྨན་ཁབ་དེ་བེད་སྤྱོད་བྱ་རྒྱུའི་འདོད་པ་བྱེད་ཀྱི་མེད་པ་རེད། ཉིན་ལྟར་ཡུལ་དེའི་སའོ་པའོ་ལོའི་གྲོང་ཁྱེར་དུ་མི་རྣམས་རུ་སྟར་བསྒྲིགས་ཏེ་སྨན་ཁབ་རག་ཐབས་བྱེད་ཀྱི་ཡོད་ཀྱང་། སྨན་ཁབ་དེ་རྒྱ་ནག་ནས་བཟོས་པའི་ཏོག་དབྱིབས་སྨན་ཁབ་ཡིན་པ་ཤེས་རྟོགས་བྱུང་མ་ཐག་ལམ་ཕྲན་མི་རྣམས་སྨན་ཁབ་མ་བརྒྱབ་པར་ཕྱིར་ལོག་འགྲོ་གི་ཡོད་འདུག། Não serve, né? Se tem uma གལ་ཏེ་སྨན་ཁབ་འདི་ལས་ཕན་ནུས་ཆེ་བ་ཞིག་ཡོད་ན། ངས་ང་རང་གི་ཚེ་སྲོག་ཉེན་ཁའི་ནང་ལྷུང་དུ་འཇུག་ས་མ་རེད། ངས་སྨན་ཁང་གཞན་ཞིག་གི་ནང་སྨན་ཁབ་གཞན་ཞིག་འཚོལ་དུ་འགྲོ་གི་ཡིན་ཞེས་བརྗོད་འདུག། ཟླ་བ་འདིའི་ཟླ་སྟོད་དུ་བྷ་ར་ཟིལ་གྱི་འཕྲོད་བསྟེན་ལྷན་ཁང་གིས། ཆོག་མཆན་མེད་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་གིས་མཁོ་འདོན་བྱས་པའི་སྨན་ཁབ་ཐུན་ས་ཡ་12་ཙམ་ཞིག་བེད་སྤྱོད་བྱེད་མི་ཆོག་པ་བཟོས་ཏེ་ཕྱིར་བསྡུ་བྱས་ཡོད་ཅིང་། རྒྱ་ནག་ནས་བཟོས་པའི་སྨན་ཁབ་ལ་བྷ་ར་ཟིལ་གྱི་ཡུལ་མི་ཚོས་ཡིད་ཆེས་སླེབས་པ་བྱ་ཐབས་སུ། བུ་ཏན་ཏན་ཉམས་ཞིབ་ལྟེ་གནས་ཁང་གིས་སའོ་པའོ་ལོའི་གྲོང་ཁྱེར་གྱི་ཕྱི་ཕྱོགས་སེ་ར་ན་ས་གནས་ཀྱི་ཡུལ་མི་རང་ལོ་18་ཡན་ཆད་ལ། རྒྱ་ནག་ནས་བཟོས་པའི་སྨན་ཁབ་བརྒྱབ་སྟེ་ཟླ་བ་འགའ་ཤས་ཤིག་ཕྱིན་པའི་རྗེས་གྲུབ་འབྲས་ཧ་ཅང་བཟང་པོ་ཐོན་ཡོད་ལུགས་བརྗོད་པ་དང་འབྲེལ། འདི་ལོའི་ལོ་ཕྱེད་ཙམ་གྱི་ནང་མི་འདས་གྲོངས་སུ་གྱུར་མཁན་བརྒྱ་ཆ་95་མར་ཆག་པ་མ་ཟད། ནད་པ་སྨན་ཁང་ནང་དུ་བསྐྱོད་མཁན་བརྒྱ་ཆ་86་ཙམ་ཉུང་དུ་ཕྱིན་ཡོད་ལུགས་བརྗོད་ཡོད་པ་རེད། སའོ་པའོ་ལོའི་འཕྲོད་བསྟེན་དྲུང་ཆེས་ཐོ་འགོད་བྱས་པ་ལྟར་བྱས་ན། ཟླ་བ་སྔོན་མ་སེ་ར་ན་གྲོང་ཁྱེར་དུ་ཏོག་དབྱིབས་རིམས་ནད་ཀྱིས་མི་འདས་གྲོངས་སུ་གྱུར་ཏེ་དེབ་སྐྱེལ་བྱེད་མཁན་གཅིག་ཀྱང་བྱུང་མེད་ལུགས་བརྗོད་ཡོད་པ་རེད། བུ་ཏན་ཏན་ཉམས་ཞིབ་བསྟི་གནས་ཁང་གི་ཚན་རིག་བརྟག་དཔྱད་ཁང་གི་ཚན་རིག་པ་ཚོས་ཐོག་མར་བརྟག་དཔྱད་ཞིབ་འཇུག་བྱས་པའི་གྲུབ་འབྲས་རྣམས་ཧ་ཅང་བཟང་པོ་དང་སེམས་འགུལ་ཐེབས་པ་ཞིག་བྱུང་ཡོད་ན་ཡང་། མཐའ་མའི་གྲུབ་འབྲས་ཀྱི་གསལ་བསྒྲགས་དེ་བཞིན་ཟླ་བ་རྗེས་མའི་ནང་བྱེད་འཆར་ཡོད་ལུགས་བརྗོད་ཡོད་པ་རེད། བྷ་ར་ཟིལ་ཡུལ་གྱི་མི་འབོར་ས་ཡ་82་ལྷག་གམ། ཡང་ན་མི་འབོར་བརྒྱ་ཆ་38་ཙམ་ཞིག་ལ་ཏོག་དབྱིབས་སྨན་ཁབ་ཐུན་གཉིས་ཆ་ཚང་བརྒྱབ་ཟིན་ཡོད་པ་དང་། དེ་དག་གི་ཁོངས་ནས་མི་འབོར་བརྒྱ་ཆ་43་དང་གྲངས་ཆུང་9་ཙམ་ཞིག་ལ་ཨེ་སི་ཊ་ཛེ་ནི་ཀ་སྨན་ཁབ་བརྒྱབ་ཡོད་པ་དང་། ཡང་མི་འབོར་བརྒྱ་ཆ་32་དང་གྲངས་ཆུང་9་ཙམ་ལ་རྒྱ་ནག་ནས་བཟོས་པའི་ཁོ་རོ་ན་ཝེག་སྨན་ཁབ་བརྒྱབ་ཡོད་ཅིང་། དེ་བཞིན་མི་འབོར་བརྒྱ་ཆ་21་ཙམ་ལ་ཧྥའི་ཛར་སྨན་ཁབ་བརྒྱབ་ཡོད་འདུག། ཉེ་ཆར་བར་དུ་བྷ་ར་ཛིལ་ནི་འཛམ་གླིང་ནང་ནས་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་ཤོས་འགྲོ་ཡུལ་ཞིག་ལ་ངོས་འཛིན་བྱས་ཡོད་ཀྱང་། ཡུལ་དེའི་ནང་སྨན་ཁབ་རྒྱག་རྒྱུ་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས། དེའི་སྔོན་སྤྱི་ཟླ་4་པའི་ནང་ཆ་སྙོམས་བྱས་ན། ཏོག་དབྱིབས་རིམས་ནད་འགོས་ཏེ་འདས་གྲོངས་སུ་གྱུར་མཁན་ཉིན་ལྟར་མི་གྲངས་5000་ཙམ་བྱུང་ཡོད་ནའང་། ད་ཆ་སྤྱི་ཟླ་9་པའི་ནང་རིམས་ནད་དེའི་རྐྱེན་གྱིས་རྐྱེན་འདས་སུ་གྱུར་མཁན་ཉིན་ལྟར་མི་གྲངས་900་ཙམ་བར་མར་ཆག་ཡོད་ལུགས་ཆེད་ལས་མཁས་པ་ཚོས་འགྲེལ་བརྗོད་བྱས་འདུག། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།